ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སེང་གེ་ཀུན། བདག་གིས་མ་ལུས་དེ་དག་ཐམས་ཅད་ལ། ལུས་དང་ངག་ཡིད་དང་བས་ཕྱག་བགྱིའོ། དེ་ལ་འདིར་གང་ཞིག་ཞུ་བར་བྱ་བའི་དམ་པའི་ཆོས་ཀྱི་རིམ་པ་ནི། སྐབས་སུ་བབ་པ་འཕགས་པ་བཟང་པོ་སྤྱོད་པའི་སྨོན་ལམ་གྱི་རྒྱལ་པོ། དེ་ལ་ཡང་ཚིགས་བཅད་ཀྱི་དབང་དུ་བཏང་ན། ཚིགས་བཅད་40་པ་ཡན་ཆད་གོང་དུ་ཞུས་གྲུབ་ནས། སྐབས་སུ་བབ་པ་ཚིགས་བཅད་41་པ། ས་བཅད་ཀྱི་དབང་དུ་བཏང་ན། སྦྱོར་བ་དང་དངོས་གཞི་དང་རྗེས་གསུམ་ཡོད་པའི་ནང་ནས་དངོས་གཞི། དངོས་གཞི་གི་རབ་དབྱེ་16་ཡོད་པའི་ནང་ནས། ད་ལྟ་སྐབས་སུ་བབ་རབ་དབྱེ་15་པ། སངས་རྒྱས་དང་བྱང་ཆུབ་སེམས་དཔའི་རྗེས་སུ་བསླབ་པའི་ཆེད་དུ་ཡོངས་སུ་བསྔོ་བ། འདི་མར་ཞུ་ཡ་ཡིན། དེ་ལ་ཡང་ས་བཅད་རྣམ་པ་གཉིས། དེ་བཞིན་གཤེགས་པའི་རྗེས་སུ་བསླབ་པའི་ཆེད་དུ་ཡོངས་སུ་བསྔོ་བ་དང་། བྱང་ཆུབ་སེམས་དཔའི་གི་རྗེས་སུ་བསླབ་པའི་ཆེད་དུ་ཡོངས་སུ་བསྔོ་བ་ཟེར་ནས་རྣམ་པ་གཉིས་ཐམ་པ་ཡོད་རེད། འདི་གོ་ལ་འདུག་སངས་རྒྱས་དང་བྱང་ཆུབ་སེམས་དཔའི་རྗེས་སུ་བསླབ་པ་ཟེར་དུས། སངས་རྒྱས་ཀྱི་རྗེས་སུ་བསླབ་པ་དང་བྱང་ཆུབ་སེམས་དཔའི་རྗེས་སུ་བསླབ་པ་ཟེར་ནས་རྣམ་པ་གཉིས་ཡོད། དེ་ས་བཅད་གཉིས་གཉིས་ཡོད་པའི་ནང་ནས་དང་པོ་དེ། དེ་བཞིན་གཤེགས་པའི་རྗེས་སུ་བསླབ་པའི་ཆེད་དུ་ཡོངས་སུ་བསྔོ་བ་དེ་བསྟན་གྱི་ཡོད། ད་དེ་བཞིན་གཤེགས་པ་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱི་རྗེས་སུ་སོ་སོ་བསླབ་པའི་གི་ཆེད་དུ་ཡོངས་སུ་བསྔོ་བ་བསྟན་གྱི་ཡོད་ཟེར། ད་དེའི་ས་བཅད་དེ་སངས་རྒྱས་དང་བྱང་ཆུབ་སེམས་དཔའི་རྗེས་སུ་བསླབ་པའི་ཆེད་དུ་ཡོངས་སུ་བསྔོ་བ་ཟེར་དུས། མགོན་པོ་ཀླུ་སྒྲུབ་ཀྱི་ས་བཅད་ཟེར་ན་ཡང་འདྲ། མགོན་པོ་ཀླུ་སྒྲུབ་ཀྱི་མཚམས་སྦྱོར། དོན་དག་སྙིང་པོ་དེ་དེ་ག་རང་བེད་སྤྱོད་བཏང་བཞག་ཡོད་དུས། ངས་དེ་ག་རང་ལ་བཞག་ཡོད། འོ་ད་དེ་ཡང་སངས་རྒྱས་དེ་བཞིན་གཤེགས་པའི་རྗེས་སུ་བསླབ་པའི་ཆེད་དུ་ཡོངས་སུ་བསྔོ་ཚུལ་དེ་ག་འདྲ་ཟེར་ན། ཤོ་ལོ་ཀ་དེའི་ནང་ནས་ཁོ་རང་གཅིག་བསྟན་གྱི་ཡོད་རེད། འདི་དོན་དག་དེ་ག་རང་ལ་གོ་དགོས་རེད། ད་དེ་ཡང་། གང་ཡང་དུས་གསུམ་གཤེགས་པའི་རྒྱལ་བ་ཡི། བྱང་ཆུབ་སྤྱོད་པའི་སྨོན་ལམ་བྱེ་བྲག་རྣམས། བཟང་པོ་སྤྱོད་པའི་བྱང་ཆུབ་སངས་རྒྱས་ནི། དེ་ཀུན་བདག་གིས་མ་ལུས་རྫོགས་པར་བགྱི་ཟེར། འོ་ད་འདིའི་ཤོ་ལོ་ཀ་གཅིག་དེ་གི་དོན་དག་དེ་མར་ཞུ་ཡ་བྱས། ད་འདི་ག་རེ་བསྟན་གྱི་ཡོད་རེད་ཟེར་ན། གང་ཡང་དུས་གསུམ་གཤེགས་པའི་རྒྱལ་བ་ཡི། བྱང་ཆུབ་སྤྱོད་པའི་སྨོན་ལམ་བྱེ་བྲག་རྣམས། ད་དེ་རེད། སྨོན་ལམ། ད་དེ་དུས་གསུམ་གཤེགས་པའི་གི་རྒྱལ་བ་ཨ་ནི་རྫོགས་པར་བགྱི། འོ་འདུག་བྱས་ནས། ད་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ཨ་ནི་བཏབ་བཞག་པའི་གི་སྨོན་ལམ་གྱི་བྱེ་བྲག་ཟེར་ན་འདྲ། སྨོན་ལམ་གྱི་རིགས་ག་ཚོད་ཅིག་ཡོད་པ་ཡིན་ན་ཡང་ཆ་ཚང་ངས་རྫོགས་པར་བྱེད་ཀྱི་ཡིན་ཟེར། དོན་དག་འདི། དང་པོ་དོན་དག་སྙིང་པོ་འདི་འདི་གོ་དགོས་རེད་བ། འདི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་སྨོན་ལམ་འདི་སོ་སོ་གིས་རྫོགས་པར་བྱེད་པའི་ཆེད་དུ་སྨོན་ལམ་རྒྱག་གི་ཡོད་གསུངས། ད་བས། ད་ཡང་དང་པོ་དེ་ནི་མར་ཞུས་བཞག་པ་ཡིན་ན། གང་ཡང་དུས་གསུམ་གཤེགས་པའི་རྒྱལ་བ་ཡིས། ད་གང་ཡང་ཟེར་དུས་ཁ་སང་གོང་དུ་ཞུས་པ་ནང་བཞིན་སྤྱི་སྒྲ་རེད་བ། དུས་གསུམ་གཤེགས་པའི་རྒྱལ་བ་ཟེར་དུས་དུས་འདས་པ་དང་མ་འོངས་པ་དང་། ད་ལྟ་བ། དུས་གསུམ་དུ་ཨ་ནི་གཤེགས་ཟིན་པ། གཤེགས་བཞིན་པ། གཤེགས་པར་འགྱུར་བ། ཡང་ན་བྱོན་ཟིན་པ། བྱོན་བཞིན་པ། བྱོན་པར་འགྱུར་བའི་ཨ་ནི་རྒྱལ་བ་ཟེར་དུས་དུས་གསུམ་གྱི་སངས་རྒྱས་བཅོམ་ལྡན་འདས་རྣམས་ཟེར། ད་དེ་གང་ཡིན་ན་ཡང་སུ་ཡིན་ན་ཡང་འགྲིག་གི་རེད། དུས་གསུམ་གྱི་སངས་རྒྱས། སངས་རྒྱས་འོད་སྲུང་ཡིན་ན་ཡང་འགྲིག་གི་རེད། སངས་རྒྱས་ཤཱཀྱ་ཐུབ་པ་ཡིན་ན་ཡང་འགྲིག་གི་རེད། སངས་རྒྱས་བྱམས་པ་ཡིན་ན་ཡང་འགྲིག་གི་རེད། སུ་ཡིན་ན་ཡང་འགྲིག་པ་སོང་ཙང་གང་ཡང་ལབ་བཞག་རེད། བྱེ་བྲག་ཏུ་བཀར་ནས་སངས་རྒྱས་འདིས་སྨོན་ལམ་བཏབ་བཞག་པ་དེ་ངས་སྒྲུབ་ཀྱི་ཡིན། རྫོགས་པར་བྱེད་ཀྱི་ཡིན་ཟེར་ཡག་འདྲ་བོ་དང་། གཞན་པ་གིས་བྱེད་ཀྱི་མེད་ཟེར་དེ་འདྲས་ཡོད་མེད་པ་བྱས་ནས། ད་མདོར་ན་དུས་གསུམ་གྱི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ཟེར། ཨ་ནི་སྨོན་ལམ་གང་དང་ཇི་སྙེད་ཅིག་བཏབ་ཡོད་པ་ཡིན་ན་ཡང་སྨོན་ལམ་གྱི་རིགས་དེ་ཚོ་ཆ་ཚང་ཡང་དེ་དག་རྣམས་ནི་ངས་མ་ལུས་པ་བྱེད་དེ། རྫོགས་པར་བྱེད་མཁན་དེ་སུ་རེད་ཟེར་ན་བདག་གིས། ཨོ། སྨོན་ལམ་གྱི་བྱེ་བྲག་ག་ཚོད་ཅིག་བཏབ་ཡོད་ན་ཡང་དེ་དག་ཀུན། ད་སྨོན་ལམ་སངས་རྒྱས་བཅོམ་ལྡན་འདས་ཀྱིས་བཏབ་བཞག་པའི་གི་སྨོན་ལམ། ཁ་ཤས་ཅིག་ངས་རྫོགས་པར་བྱེད་ལ་ཁ་ཤས་རྫོགས་པར་བྱེད་ཀྱི་མེད་ཟེར། སངས་རྒྱས་བཅོམ་ལྡན་འདས་ཀྱིས་བཏབ་བཞག་པའི་སྨོན་ལམ་ཁ་ཤས་ཅིག་ངས་སྒྲུབ་ཀྱི་ཡིན་ལ་སྒྲུབ་པར་བྱེད་ཀྱི་ཡིན་ལ་ཁ་ཤས་སྒྲུབ་པར་བྱེད་ཀྱི་མེད་ཟེར་བ་མ་ཡིན་པར། སྨོན་ལམ་དེ་དག་ཐམས་ཅད་ཨ་ནི་བདག་རང་ཉིད་ཀྱིས་མ་ལུས་པ་གཅིག་ཀྱང་མ་ལུས་པ། སངས་རྒྱས་བཅོམ་ལྡན་འདས་ཀྱིས་བཏབ་བཞག་པའི་སྨོན་ལམ་གཅིག་ཀྱང་མ་ལུས་པ་ཞིག་ངས་རྫོགས་པར་ཅིག་བྱེད་ཀྱི་ཡིན། ཨོ་སྒྲུབ་པ་ཅིག་བྱེད་ཀྱི་ཡིན་ཟེར། ཨོ་ད་དེའི་དོན་དག་སྙིང་སྟོབས། བྱང་ཆུབ་སེམས་དཔའ་རྣམས་ཀྱི་སྙིང་སྟོབས་བསྟན་དགོས་ར། དེ་ལྟ་བུའི་གི་རྫོགས་པ་ཅིག་བྱེད་ཀྱི་ཡིན་བསམ་པ་དང་མཉམ་ན་ནི་བྱེད་ཐུབ་པ་ཤོག་ཨོ་རྫོགས་པར་གྱུར་ཅིག་རྫོགས་པར་བགྱི་བར་ཤོག་ཟེར་ནས་སྨོན་ལམ་རྒྱག་དགོས་རེད་གསུངས། ད་འོ་འདུག་བྱས་ནས། ཨོ་ད་དེ་ལྟ་བུའི་གི་དུས་གསུམ་གྱི་བདེ་བར་གཤེགས་པ་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ད་སྨོན་ལམ་གྱི་བྱེ་བྲག་འདི་ཚང་མ་ཡང་ངས་རྫོགས་པར་བྱེད་ཀྱི་ཡིན་ཟེར་ན། ཨ་ནི་སངས་འདི་ག་དོན་དག་ད་འདི་བྱང་ཆུབ་སྤྱོད་པའི་སྨོན་ལམ་ཟེར་དུས་ཨ་ནི་དོན་དག་ག་རེ་གོ་དགོས་རེད་ཟེར། ད་སྨོན་ལམ་འདི་ཡང་ག་འདྲས་ཅིག་བཤད་འདུག་འབྲེལ་སྒྲ་རྒྱབ་བཤད་འདུག་བ། བྱང་ཆུབ་སྤྱོད་པའི་སྨོན་ལམ་གྱི་བྱེ་བྲག་བྱང་ཆུབ་སྤྱོད་པའི་སྨོན་ལམ་ལ་ཞུ་ད། འདི་བྱང་ཆུབ་སྤྱོད་པ་ཟེར་དེ་ག་བ་ལ་གོ་དགོས་རེད་ཟེར་ན། ཨ་ནི་སངས་རྒྱས་བཅོམ་ལྡན་འདས་རྣམས་སངས་རྒྱས་མ་ཟིན་པའི་སྔ་རོལ་དུ་སློབ་པ་ལམ་གྱི་གནས་སྐབས་སུ་བྱང་ཆུབ་ཀྱི་སྤྱོད་པ་ལ་སྤྱོད་བཞིན་པའི་སྐབས་སུ་ཟེར། དོན་དག་འདི་གོ་དགོས་རེད། ད་སངས་རྒྱས་ཟིན་པའི་རྗེས་སུ་བྱང་ཆུབ་ཀྱི་སྤྱོད་པ་ལ་སྤྱོད་དགོས་མ་རེད། བཟང་པོ་གི་སྤྱོད་པ་ལ་སྤྱོད་དགོས་མ་རེད། ཁོ་སངས་རྒྱས་ཟིན་ནས་མི་སློབ་པའི་གི་ལམ་ལ་སླེབས་ནས་བསླབ་པ་མཐར་ཕྱིན་ཚར་བ། བསླབ་པ་མཐར་ཕྱིན་ཚར་དུས་ཡང་བསྐྱར་ཨ་ནི་བསླབ་དགོས་ཀྱི་ཡོད་མ་རེད། ཡང་བསྐྱར་བྱང་ཆུབ་ཀྱི་སྤྱོད་པ་ལ་སློབ་དགོས་མ་རེད། ད་དེ་ཡིན་ཙང་ནི་ཡང་བསྐྱར་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་སྨོན་ལམ་བརྒྱབ་བསྡད་ཡ་དང་བཏབ་བསྡད་ཡ་གང་ཡང་ཡོད་མ་རེད། ད་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་སྨོན་ལམ་བཏབ་ཡ་དེ་ག་དུས་བཏབ་ཡོད་རེད་ཟེར་ན། སྔོན་སློབ་པ་ལམ་གྱི་གནས་སྐབས་སུ་བྱང་ཆུབ་ཀྱི་སྤྱོད་པ་ལ་སློབ་བཞིན་པའི་གནས་སྐབས་སུ་དེ་སྨོན་ལམ་འབུམ་ཕྲག་མང་པོ་བཏབ་ཡོད་རེད་གསུངས། སངས་རྒྱས་བཅོམ་ལྡན་འདས་ད་སྨོན་ལམ་ཟེར་དུས་རང་གི་དོན་དུ་སྨོན་ལམ་མ་ཡིན་པ་སེམས་ཅན་གཞན་གྱི་དོན་དུ་སྨོན་ལམ། དེ་འདྲ་དེ་འདྲ་ཅིག་ཡོང་བ་ཤོག་གཅིག་གཅིག་ཡོང་བ་ཤོག་གཉིས་གཉིས་ཡོང་བ་ཤོག་ཟེར་ནས་ད་སྨོན་ལམ་མང་པོ་ཞེ་པོ་ཅིག་སྨོན་ལམ་གྱི་བྱེ་བྲག་ཟེར་དུས་རིགས་མི་འདྲ་བ་མང་པོ། ནང་གསེས་ཀྱི་དབྱེ་བ་མང་པོ་རྣམས་ཟེར་བའི་དོན་དག་རེད་བ། འོ་ད་སྨོན་ལམ་ཧ་ཅང་མང་པོ་ད་ཁ་སང་གོང་དུ་འདས་པའི་སངས་རྒྱས་རྣམས་དང་ཕྱོགས་བཅུའི་ད་ང་ཚོ་སྨོན་ལམ་མང་པོ་ཞེ་པོ་ཅིག་བཏབ་ཡོད། དེ་ལྟ་བུ་བྱས་ནས་སངས་རྒྱས་རྣམས་ཀྱིས་ཀྱང་ད་ སྔོན་ཁོ་སློབ་པ་ལམ་གྱི་གནས་སྐབས་སུ་སངས་རྒྱས་རྣམས་ཀྱི་ཡང་སངས་རྒྱས་དེ་ཡང་བྱང་ཆུབ་སེམས་དཔའ་ཆགས་བསྡད་ཡོད་རེད། དེ་ཡིན་དུས་བྱང་ཆུབ་སེམས་དཔའ་ཡིན་དུས་བཟང་པོ་སྤྱོད་པའི་གི་ཉམས་ལེན་བྱེད། བཟང་པོ་སྤྱོད་པའི་གི་ཉམས་ལེན་བྱེད་ཡོང་དུས་དེ་བཟང་པོ་སྤྱོད་པའི་གི་སྨོན་ལམ་དེ་ཡང་ཉམས་ལེན་བྱེད་ཡོང་དུས་བཟང་པོ་སྤྱོད་པའི་སྨོན་ལམ་མང་པོ་ཞིག་ད་ཁ་སང་གོང་དུ་མང་པོ་བཏབ་ཡོད་བ། འོ་དེ་སེམས་ཅན་གཞན་གྱི་དོན་དུ་སྨོན་ལམ་མང་པོ་ཞིག་བཏབ་ཡོད། དེ་ལྟ་བུའི་སྨོན་ལམ་བཏབ་པའི་གི་དེ་འོ་དེ་གོ་ཡ་གི་ཆེད་དུ་ག་རེ་ཞུ་དགོས་རེད་ཟེར་ན། བྱང་ཆུབ་སྤྱོད་པའི་སྨོན་ལམ། བྱང་ཆུབ་ཀྱི་སྤྱོད་པ་ལ་སློབ་བཞིན་པའི་སྐབས་སུ། བཏབ་བཞག་པའི་གི་སྨོན་ལམ་གྱི་རིགས་བྱེ་བྲག་གང་ཡོད་པ་དེ་དག་རྣམས། དེ་ལྟ་བུའི་གི་བྱང་ཆུབ་ཀྱི་སྤྱོད་པ་ལ་སྤྱོད་བཞིན་པའི་སྐབས་སུ་སྨོན་ལམ་འདྲ་མི་འདྲ་རིགས་མི་འདྲ་བ་བཏབ་མཁན་དེ་སུ་རེད་ཟེར་ན་རྒྱལ་བ་སངས་རྒྱས་བཅོམ་ལྡན་འདས། དེ་ཡིན་པ་སོང་ཙང་རྒྱལ་བ་ཡི་སྨོན་ལམ། རྒྱལ་བ་ཡི་བྱང་ཆུབ་སྤྱོད་པའི་སྨོན་ལམ་དེ་སྨོན་ལམ་དེ་སུ་ཡི་སྨོན་ལམ་ཡིན་ཟེར་ན་རྒྱལ་བ་སངས་རྒྱས་བཅོམ་ལྡན་འདས། དུས་གསུམ་གྱི་བདེ་བར་གཤེགས་པའི་སངས་རྒྱས་བཅོམ་ལྡན་འདས་ཡིན་པ་སོང་ཙང་དེ་འབྲེལ་སྒྲ་བརྒྱབ་འདུག་བ། འོ་འདུག་བྱས་ནས་བྱེ་བྲག་རྣམས། དེ་ནི་དེ་ཀུན་བྱེ་བྲག་རྣམས་དེ་དག་ཀུན་བདག་གིས་མ་ལུས་པ་ཡོངས་སུ་རྫོགས་པ་ཅིག་བྱེད་ཀྱི་ཡིན། སྒྲུབ་ཐུབ་པ་བྱེད་ཀྱི་ཡིན་ཟེར། ད་འོ་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་སྨོན་ལམ་བཏབ་བཞག་རྒྱུ་ཚང་མ་ཡང་ཡོངས་སུ་རྫོགས་པ་ཟེར་ན་ཡང་འདྲ་མངོན་དུ་གྱུར་པ་ཅིག་འགྲུབ་པ་ཅིག་བྱེད་དགོས་ན་ག་རེ་དགོས་ཀྱི་རེད་ཟེར་ན། ང་རང་ཚོ་གི་ཐ་མལ་པའི་གི་སྐྱེ་བོ་དེ་ཚོས་སྒྲུབ་ཐུབ་ཀྱི་མ་རེད། བྱེད་ཐུབ་ཀྱི་མ་རེད་བ། སྨོན་ལམ་ཡོངས་སུ་རྫོགས་པ་ཅིག་བྱེད་ཐུབ་ཀྱི་མ་རེད། འོ་ན་ག་རེ་བྱེད་དགོས་རེད་ཟེར་ན། བྱང་ཆུབ་སངས་རྒྱས་ནས་ད་དེ་བསྟན་གྱི་ཡོད་རེད་ད། འོ། ད་སངས་རྒྱས་ཀྱི་སྨོན་ལམ་འདི་ཚོ་ཚང་མ་ཡང་ཡོངས་སུ་རྫོགས་པ་ཅིག་བྱེད་དགོས་ན། དང་པོ་སོ་སོ་རང་ཉིད་མངོན་པར་རྫོགས་པར་བྱང་ཆུབ་པ་ཅིག་དང་མངོན་པར་རྫོགས་པར་སངས་རྒྱས་པ་ཅིག་བྱང་ཆུབ་སངས་རྒྱས་ཀྱི་གོ་འཕང་ཅིག་ཐོབ་པ་བྱེད་དགོས་རེད་གསུངས། བྱང་ཆུབ་སངས་རྒྱས་ཀྱི་གོ་འཕང་འདི་ཐོབ་ཚར་བའི་རྗེས་སུ་དེ་ནས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་སྨོན་ལམ་ག་ཚོད་བཏབ་ཡོད་ན་ཡང་། དུས་གསུམ་གྱི་སངས་རྒྱས་རྣམས་ཀྱི་སྨོན་ལམ་ག་ཚོད་བཏབ་ཡོད་ན་ཚང་མ་ཡང་ངས་རྫོགས་པར་བྱེད་ཀྱི་ཡིན། དེ་དུས་ད་སོ་སོ་སངས་རྒྱས་སོང་བ་ཡིན་ན་དེ། ནུས་པ་ཆེན་པོ་མཁྱེན་བརྩེ་ནུས་གསུམ་གྱི་ཡོན་ཏན་དང་ལྡན་པ། སྟོབས་བཅུ་མི་འཇིགས་པ་བཞི་མ་འདྲེས་པ་18་ལ་སོགས་པ་སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས་ཀྱི་ནུས་པ་ཕུན་སུམ་ཚོགས་པ་ཅིག་ཡོད་པ་སོང་ཙང་། སྤང་བྱ་ཐམས་ཅད་སྤངས་ཟིན་པ་དང་རྟོགས་བྱ་ཐམས་ཅད་རྟོགས་ཟིན་པ། དེ་འདྲ་ཅིག་ཡིན་པ་སོང་ཙང་དེ་ནི་སྨོན་ལམ་འདི་རྫོགས་པའི་གི་ནུས་པ་དེ། རྫོགས་པར་བྱེད་པའི་ནུས་པ་དེ་ཡང་ལྡན་གྱི་ཡོད་རེད། དེ་རྫོགས་པར་བྱེད་ཐུབ་ཀྱི་རེད་གསུངས། འདི་ཡིན་པ་སོང་ཙང་ཨ་ནི་བྱང་ཆུབ་སངས་རྒྱས་ནས་ཟེར་བའི་དོན་དག་དེ་འདི་སླེབས་ཀྱི་ཡོད་རེད། ད་མཁྱེན་སོང་། ད་བྱང་ཆུབ་སངས་རྒྱས་པ་དེ་ཡང་རྒྱུ་མེད་རྐྱེན་མེད་ལ་མངོན་པར་རྫོགས་པར་བྱང་ཆུབ་འགྲོ་གི་མ་རེད། མངོན་པར་རྫོགས་པར་སངས་རྒྱས་འགྲོ་གི་མ་རེད་བ། འོ་ན་བྱང་ཆུབ་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ག་རེ་དགོས་ཀྱི་རེད་ཟེར་ན། ཨ་ནི་བཟང་པོ་སྤྱོད་པའི་ཉམས་ལེན་བྱེད་དགོས་རེད་གསུངས་ནས། ད་དེ་ལ་བྱེད་སྒྲ་རྒྱབ་ཐོག་བཟང་པོ་སྤྱོད་པས། དེ་འདི་བྱང་ཆུབ་སངས་རྒྱས་ཀྱི་གོ་འཕང་ཐོབ་བྱེད་དེ་བསྟན་དགོས་རེད། ད་བཟང་པོ་གི་སྤྱོད་པ་འདི་བཟང་སྤྱོད་ཟེར་ཡ་དེ་རེད། བཟང་པོ་གི་སྤྱོད་པ་ད་ཁ་སང་ད་གིན་གོང་དུ་ཞུས་པ་ནང་བཞིན་བསམ་པ་རྒྱ་ཆེ་བ་བྱང་ཆུབ་ཀྱི་སེམས་དང་། སྦྱོར་བ་རྒྱ་ཆེ་བ་ཕ་རོལ་ཏུ་ཕྱིན་པ་དྲུག་ལ་སོགས་པ། ད་བྱང་ཆུབ་སེམས་དཔའ་རྣམས་ཀྱི་བཟང་པོ་གི་སྤྱོད་པ་དེ་ལ་ཉམས་སུ་ལེན་ནས། སོ་སོ་རང་ཉིད་ཀྱི་བཟང་པོ་སྤྱོད་པ་ཉམས་ལེན་བྱས་ནས། དེའི་སྟོབས་ཀྱིས་ཨ་ནི་བྱང་ཆུབ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་ཀྱི་ཡིན། ཨ་ནི་དེའི་རྗེས་སུ་སངས་རྒྱས་ཚར་བའི་རྗེས་ནས་ཨ་ནི་འདི་དེ་ཀུན་ཟེར་དུས་སྨོན་ལམ་གྱི་བྱེ་བྲག་དེ་ཀུན། སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་བྱང་ཆུབ་ཀྱི་སྤྱོད་པ་ལ་སློབ་བཞིན་པའི་སྐབས་སུ། སློབ་པ་ལམ་གྱི་གནས་སྐབས་སུ་བཏབ་བཞག་པའི་སྨོན་ལམ་གྱི་བྱེ་བྲག་དེ་ཀུན་ད་རང་ཉིད་ཀྱིས་མ་ལུས་པ་གཅིག་ཀྱང་མ་ལུས་པ་རྫོགས་པར་བྱེད་ཀྱི་ཡིན་ཟེར། འོ་དེ་འདྲ་ཅིག་ལ་གོ་དགོས་རེད་གསུངས། འོ་འདུག་ཅིང་ད་འབྲེལ་ཆགས་པ་བྱས་ནས། བྱང་ཆུབ་ཀྱི་སྤྱོད་པ་དེ་ལ་མ་བསླབ་པ་ཡིན་ན། བྱང་ཆུབ་ཀྱི་སྤྱོད་པ་ལ་མ་སྤྱོད་པ་ཡིན་ན། བྱང་ཆུབ་སྤྱོད་པ་དེ་ཉམས་ལེན་མ་བྱས་པ་ཡིན་ན། བྱང་ཆུབ་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་མ་རེད། བྱང་ཆུབ་སངས་རྒྱས་ཀྱི་གོ་འཕང་མ་ཐོབ་པ་ཡིན་ན། དུས་གསུམ་གྱི་བདེ་བར་གཤེགས་པ་རྣམས་ཀྱིས་བཏབ་བཞག་པའི་སློབ་པ་ལམ་གྱི་གནས་སྐབས་བཏབ་བཞག་པའི་སྨོན་ལམ་གྱི་བྱེ་བྲག་དེ་ཚོ་ཡང་མ་ལུས་པ་ཡོངས་སུ་རྫོགས་པ་ཅིག་སོ་སོ་གིས་བྱེད་ཐུབ་ཀྱི་རེད་པས་ཟེར་ན། བྱེད་ཐུབ་ཀྱི་མ་རེད་གསུངས། བྱེད་ཐུབ་ཡ་ཁོ་རང་ཡོད་མ་རེད་བ། སངས་རྒྱས་ཀྱི་སྨོན་ལམ་འདྲ་མི་འདྲ། ད་སྨོན་ལམ་ཧ་ཅང་གི་སྟོབས་ཆེན་པོ་ཤུགས་ཆེན་པོ་རྒྱ་ཆེན་པོ་དེ་འདྲ་བཏབ་བཞག་ཡོད་རེད། ལས་སླ་པོ་རྫོགས་པར་བྱེད་ཐུབ་ཀྱི་མ་རེད། སྒྲུབ་ཐུབ་ཀྱི་མ་རེད་གསུངས་རེད་སོ་སོ་གིས། འོ་དེ་ཡིན་པ་སོང་ཙང་བྱང་ཆུབ་ཀྱི་སྤྱོད་པ་ལ་སློབ་དགོས་རེད། དེ་ནི་བྱང་ཆུབ་ཀྱི་སྤྱོད་པ་སློབ་ཟིན་པའི་རྗེས་སུ་སངས་རྒྱས། སངས་རྒྱས་ཟེར་བའི་རྗེས་སུ་ཨ་ནི་སྨོན་ལམ་དེ་རྫོགས་པར་བྱེད་ཀྱི་ཡིན། དེ་ལྟ་བུ་བྱེད་ཐུབ་པ་ཤོག་ཟེར་ནས་སྨོན་ལམ་རྒྱག་དགོས་རེད་གསུངས། འོ་འདུག་བྱས་ནས་ད་དེ་གི་དོན་དག་དེ་ཡར་མར་གོ་རིམ་སྒྲིག་སྟངས་དེ་ཏག་ཏག་ཅིག་མཁྱེན་པ་ཡིན་ན། དོན་དག་འདི་མ་མཁྱེན་པ་དང་མ་གོ་བ་གང་ཡང་ཡོད་མ་རེད། ལས་སླ་པོ་རེད། དེ་ཡིན་དུས་ད་ལྟ་འདི་གོ་བ་དེ་ཡག་པོ་ཆགས་ཡ་ཆེད་དུ་ཡང་དཔེ་ཡི་སྒོ་ནས་མར་ཞུས་བཞག་པ་ཡིན་ན། དཔེར་ན་ངའི་པཱ་ལགས་དང་ཨ་མ་ལགས་ཕ་མ་གཉིས་ཀྱི་རེ་བ་དེ་འདྲའི་འདྲ་བོ་ཅིག་ཡོད་རེད། དེ་ཡིན་དུས་ངའི་ཕ་མ་གཉིས་ཀྱི་རེ་བ་དེ་ངས་སྐོང་ཐུབ་པ་བྱེད་ཀྱི་ཡིན་ད་ཟེར། ང་ཚོ་ནམ་རྒྱུན་ཡོངས་གྲགས་ཐོག་ལ་དེ་འདྲ་བཤད་བསྡད་ཡོད་ར། འོ་དེ་དེ་འདྲ་ལབ་དུས་དེ་ང་ཚོ་གོ་བ་ཅིག་ཕོག་གི་འདུག་འོ་དེ་གོ་བ་དེ་དེ་ལ་བརྒྱབ་བཞག་ན་དེ་འགྲིག་གི་ཡོད་རེད། ཨ་ནི་སངས་རྒྱས་ད་དོན་དག་ལ་སྨོན་ལམ་ཟེར་ན་ད་རེ་བ་དང་དོན་དག་འདྲ་བོ་འདྲ་བོ་ར། རེ་བ་དང་སྨོན་ལམ། དུས་གསུམ་གྱི་བདེ་བར་གཤེགས་པ་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་སློབ་པ་ལམ་གྱི་གནས་སྐབས་སུ་བྱང་ཆུབ་སྤྱོད་པ་ལ་སྤྱོད་བཞིན་པའི་སྐབས་སུ་ད་སྨོན་ལམ་མང་པོ་ཅིག་བརྒྱབ་ཡོད་ར། སྨོན་ལམ་ཟེར་དུས་ད་དོན་དག་ལ་རེ་བ་རེ་བ་དེ་འདྲ་ཞིག་བྱུང་ན་ཅི་མ་རུང་བསམ་པ་ཅིག་རེ་བ་དང་སྨོན་ལམ་མང་པོ་ཅིག་དེ་ལྟ་བུའི་རེ་བ་དང་སྨོན་ལམ་དེ་ངས་སྒྲུབ་ཐུབ་པ་བྱེད་ཀྱི་ཡིན། སྐོང་ཐུབ་པ་བྱེད་ཀྱི་ཡིན། ངས་ཡོངས་སུ་རྫོགས་པ་ཅིག་བྱེད་ཀྱི་ཡིན་ཟེར་དུས་དཔེ་དང་དོན་མཚུངས་ཀྱི་འདུག་བ། དེ་ག་ནང་བཞིན་བྱས་ནས་ཁྱེད་རང་གི་རེ་བ་དང་ཁྱེད་རང་གི་བསམ་དོན་ག་རེ་ཡོད་པ་ཡིན་ན་ཡང་ཚང་མ་ཡང་ངས་ཡོངས་སུ་རྫོགས་པ་བྱེད་ཀྱི་ཡིན། ཁྱེད་རང་གི་བསམ་པ་དེ་ངས་རྫོགས་པ་བྱེད་ཀྱི་ཡིན་ད་ཟེར། ང་ཚོ་ནམ་རྒྱུན་སྐད་ཆ་བཤད་ཡ་ཡོད་རེད་བ། ཁྱེད་རང་གི་བསམ་པ་ག་རེ་ཡོད་ན་ཡང་ཚང་མ་ངས་རྫོགས་པ་བྱེད་ཀྱི་ཡིན་ཟེར་དུས་དོན་དག་ག་རེ་ཡོད། ཁྱེད་རང་གི་བསམ་བློ་ནང་ལ་སེམས་ནང་ལ་བསམ་དོན་ག་རེ་ཡོད་པ་ཡིན་ན་ཡང་ཚང་མ་ངས་སྒྲུབ་ཐུབ་པ་བྱེད་ཀྱི་ཡིན། འོ་ཡོངས་སུ་རྫོགས་པ་བྱེད་དུས་མངོན་དུ་གྱུར་པ་ཅིག་བསམ་པ་ཚང་མ་ཡང་མངོན་འགྱུར་ཡོང་བ་ཅིག་གྲུབ་འབྲས་དང་ལྡན་པ་འབྲས་བུ་དང་ལྡན་པ་མངོན་འགྱུར་ཡོང་བ་བྱེད་ཀྱི་ཡིན་ཟེར་བ་རེད། དེའི་ནང་བཞིན་བྱས་ནས་ད་ལྟ་སྐབས་སུ་བབ་པ་བདེ་བར་གཤེགས་པ་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ཀྱང་སློབ་པ་ལམ་གྱི་གནས་སྐབས་སུ་སྨོན་ལམ་བརྒྱབ་བཞག་རྒྱུ་དེ་ཚོ་ཆ་ཚང་ཡང་མངོན་འགྱུར་ཡོང་བ་ཅིག་མངོན་དུ་གྱུར་བ་ཅིག་སྨོན་ལམ་དེ་ཡོངས་སུ་རྫོགས་པ་འགྲུབ་སོང་བ་ཅིག་མངོན་འགྱུར་ཡོང་བ་ཅིག་ངས་བྱེད་ཀྱི་ཡིན་ཟེར། འོ་དེ་འདྲ་ཅིག་ལ། དོན་དག་ལ། དེ་འདྲས་ལ་གོ་དགོས་རེད། ད་དེ་དཔེ་དང་དོན་དག་གཉིས་ཀྱི་ཐོག་ནས་ཨ་ནི་བསམ་བློ་བཏང་ཤེས་པ་ཡིན་ན་དེ་གོ་བ་ཡག་པོ་ཕོག་གི་འདུག་དེ་ག་ནང་བཞིན་བྱས་ནས་ཁྱོད་རང་གི་རེ་བ་ག་རེ་ཡོད་ན་ཡང་ངས་སྒྲུབ་ཆོག་ཟེར་གི་རེད་བ། ཁྱོད་རང་གི་རེ་བ་ག་རེ་ཡོད་ན་ངས་སྒྲུབ་ཆོག་ཁྱོད་རང་གི་སྨོན་ལམ་ག་རེ་ཡོད་ན་ཡང་ཁྱོད་རང་གི་རེ་བ་དང་སྨོན་ལམ་ཁྱོད་ཀྱི་རེ་སྨོན་ཐམས་ཅད་ངས་སྒྲུབ་ཆོག་ཟེར་དོན་དག་དེ་གཅིག་པ་སླེབས་ཡོད་རེད། ད་ལྟ་ཁྱོད་དེ་ཁྱོད་ར་དེ་ག་ཅོ་རེད། སངས་རྒྱས་བཅོམ་ལྡན་འདས་དུས་གསུམ་གྱི་བདེ་བར་གཤེགས་པ་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱི་རེ་བ་དང་སྨོན་ལམ་ག་རེ་ཡོད་ན་ཡང་ཚང་མ་ངས་སྒྲུབ་ཀྱི་ཡིན་ད་ཟེར་ནས། ཨོ་རྫོགས་པར་བྱེད་ཀྱི་ཡིན་ད་ཟེར་ནས། རྫོགས་པར་བྱེད་ཐུབ་པ་ཤོག་ངས་སྒྲུབ་ཐུབ་པ་ཤོག་ཟེར་ནས། སངས་རྒྱས་བཅོམ་ལྡན་འདས་རྣམས་ཀྱི་རེ་བ་དང་སྨོན་ལམ་ག་རེ་ཡོད་པ་ཡིན་ན་ཚང་མ་ངས་སྒྲུབ་ཐུབ་པ་ཅིག་བྱེད་ཀྱི་ཡིན། སྒྲུབ་ཐུབ་པ་ཤོག་དེ་སྒྲུབ་པར་བྱེད་པ་ལ་ག་རེ་དགོས་ཟེར་ན་སོ་སོ་དང་པོ་སངས་རྒྱས་དགོས་ཀྱི་རེད། ད་སོ་སོ་སངས་རྒྱས་པར་བྱེད་པ་ལ་དང་པོ་ག་རེ་དགོས་རེད། བཟང་པོ་སྤྱོད་པ་ལ་སློབ་དགོས་རེད། དེ་ཡིན་དུས་ངས་བཟང་པོ་སྤྱོད་པ་ལ་སློབ་ཀྱི་ཡིན་ད། སློབ་ཐུབ་པ་ཤོག་བཟང་པོ་སྤྱོད་པ་ལ་སློབ་པའི་ཐོག་ནས་ཨ་ནི་སངས་རྒྱས། སངས་རྒྱས་ཚར་བའི་རྗེས་སུ་ཨ་ནི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་བཏབ་བཞག་པའི་རེ་བ་དང་སྨོན་ལམ། སངས་རྒྱས་བཅོམ་ལྡན་འདས་རྣམས་ཀྱི་རེ་བ་དང་སྨོན་ལམ་ག་རེ་ཡོད་ན་ཡང་ངས་སྒྲུབ་ཐུབ་པ་བྱེད་ཀྱི་ཡིན། ངས་རྫོགས་པར་བྱེད་ཀྱི་ཡིན་ཟེར། འོ་དེ་ལ་གོ་དགོས་རེད། ད་དེ་འདྲ་ཞིག་ལ་གསལ་པོ་བྱས་ནས་གཙང་མ་བྱས་ནས་དོན་དག་གསལ་པོ་ཆགས་འགྲོ་གི་འདུག་བ། དེ་ནས་ད་ནམ་རྒྱུན་ང་ཚོ་ཡོངས་གྲགས་ཐོག་ལ་སྨོན་ལམ་བརྒྱབ་སྟེ་གཞན་པ་གི་དབང་དུ་བཏང་བཞག་ན། ནམ་རྒྱུན་ནས་ང་ཚོ་འདོན་བསྡད་ཡ་དེ། ཀུན་བཟང་རྡོ་རྗེ་འཆང་ཆེན་མན་ཆད་ནས། དྲིན་ཅན་རྩ་བའི་བླ་མ་ཡན་ཆད་དུ། འགྲོ་བའི་དོན་དུ་སྨོན་ལམ་གང་བཏབ་པ། དེ་དག་ཐམས་ཅད་བདག་གིས་འགྲུབ་པར་ཤོག་ཟེར་ནས་སྨོན་ལམ་རྒྱག་གི་ཡོད། འོ་དེའི་སྨོན་ལམ་འདི་དང་ད་ལྟ་དེ་གང་ཡང་དུས་གསུམ་གཤེགས་པའི་རྒྱལ་བ་ཡི། བྱང་ཆུབ་སྤྱོད་པའི་སྨོན་ལམ་བྱེ་བྲག་རྣམས། བཟང་པོ་སྤྱོད་པའི་བྱང་ཆུབ་སངས་རྒྱས། དེ་ཀུན་བདག་གིས་མ་ལུས་རྫོགས་པར་བགྱི་ཟེར་ནས། ད་དོན་དག་གཅིག་པ་སླེབས་ཀྱི་ཡོད་རེད། ད་དོན་དག་གཅིག་པ་གཅིག་རྐྱང་། ད་ཁྱབ་ཆེ་ཆུང་ཅིག་ད་ལྟ་དེ་ལ་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱི་སྨོན་ལམ་རྫོགས་པའི་གི་ཆེད་དུ་སྨོན་ལམ་རྒྱག་བསྡད་ཀྱི་འདུག་སོ་སོ་གི་མ་ལུས་རྫོགས་སོ་སོ་གི་སྒྲུབ་པར་བྱས་ཏེ་སངས་རྒྱས་ཀྱི་སྨོན་ལམ་གཅིག་པོ་བཤད་འདུག་བ། ད་ད་ལྟ་དེ་ལ་ཤོ་ལོ་ཀ་ནམ་རྒྱུན་འདོན་བསྡད་དེ། ཀུན་བཟང་རྡོ་རྗེ་འཆང་ཆེན་མན་ཆད་ནས། དྲིན་ཅན་རྩ་བའི་བླ་མ་ཡན་ཆད་དུ་ཟེར་འདུག་ད་ཀུན་ཏུ་བཟང་པོ་དང་རྡོ་རྗེ་འཆང་ནས་བཟུང་ནས་མན་ཆད་ནས་མར་ཡོང་ནས་དྲིན་ཅན་རྩ་བའི་བླ་མ་ལ་ཐུག་པའི་བར་དུ་ད་སངས་རྒྱས་དང་བྱང་ཆུབ་སེམས་དཔའ་བླ་མ་དམ་པ་མང་པོ་ཅིག་རྩ་བརྒྱུད་ཀྱི་བླ་མ་དམ་པ་མང་པོ་ཅིག་དེ་དག་ཐམས་ཅད་ཀྱི་ཡན་ཆད་དུ་འགྲོ་བའི་དོན་དུ་སྨོན་ལམ་གང་བཏབ་པ། ད་དེའི་སྨོན་ལམ་དེ་ཡང་འགྲོ་བའི་དོན་དུ་བཏབ་བཞག་པའི་སྨོན་ལམ་དེ་སོ་སོ་གིས་སྒྲུབ་པར་བྱེད་མཁན་རྫོགས་པར་བྱེད་མཁན་ཟེར་བའི་དོན་དག་རོ། འགྲོ་བའི་དོན་དུ་སྨོན་ལམ་གང་། ཀུན་བཟང་རྡོ་རྗེ་འཆང་ཆེན་མན་ཆད་ནས། དྲིན་ཅན་རྩ་བའི་བླ་མ་ཡན་ཆད་དུ། དེ་དག་ཐམས་ཅད་ཀྱིས་འགྲོ་བའི་དོན་དུ་སྨོན་ལམ་གང་བཏབ་པ། འགྲོ་བའི་དོན་དུ་སྨོན་ལམ་ག་རེ་བཏབ་བཞག་པ་ཡིན་ན་ཡང་། དེ་དག་ཐམས་ཅད་བདག་གིས་འགྲུབ་པར་ཤོག་ཟེར་ནས། ད་དེ་ཚིག་འདྲ་བོ་འདྲ་བོ་ཡིན་དུས་ཡང་འཁྲུལ་འགྲོ་ཡ་ཉེན་ཁ་འདུག་བ། དེ་དག་ཐམས་ཅད་བདག་གིས་འགྲུབ་པར་ཤོག་དེ་ཚོ་ཚང་མ་ཡང་ངས་སྒྲུབ་ཐུབ་པར་ཤོག་ངས་བསྒྲུབས་ནས་གྲུབ་པ་ཅིག་ཡོང་བ་ཞིག་ཤོག་དེ་དག་ཐམས་ཅད་ངས་ཡོངས་སུ་རྫོགས་ཐུབ་པ་ཞིག་བྱེད་ཐུབ་པར་ཤོག་ཟེར་ནས་སྨོན་ལམ་རྒྱག་གི་ཡོད་བ། འོ་དེ། ད་དེ་སྨོན་ལམ་ནང་ནས་སྨོན་ལམ་རྒྱག་པ་དངོས་གནས་ཁོ་རང་རྨད་དུ་བྱུང་བ། དངོས་གནས་སྨོན་ལམ་ཡ་མཚན་ཆེན་པོ་ཅིག་ཆགས་བསྡད་པ་རེད། འོ་དེ་བྱས་ནས་ད་དེ་གི་ཡང་དོན་དག་གཙོ་བོ་དེ་ད་ག་རེ་བསྟན་གྱི་ཡོད་རེད་ཟེར་ན། བྱང་ཆུབ་སེམས་དཔའ་རྣམས་ཀྱིས་བརྩོན་འགྲུས་ཕར་ཕྱིན་བསྟན་གྱི་ཡོད། བརྩོན་འགྲུས་བརྩམས་པའི་བརྩོན་འགྲུས་ཀྱིས། བརྟན་འགྲོའི་ལེ་ལོ་མ་བྱེད་ཅིང་། སྟོབས་དང་ལྡན་པའི་ལུས་སེམས་ཀྱིས། བརྩོན་འགྲུས་ཕ་རོལ་ཕྱིན་རྫོགས་ཤོག་ཟེར་ནས། ད་བྱང་ཆུབ་སེམས་དཔའ་རྣམས་ཀྱི་སེམས་སྟོབས་བསྟན་དགོས་རེད། སེམས་ཤུགས་དེ། བྱང་ཆུབ་སེམས་དཔའ་རྣམས་ཀྱི་བློ་སྟོབས་དེ། ཐུགས་སྟོབས་དེ། བློ་རྒྱ་ཆེན་པོ་དེ་འདི་བསྟན་གྱི་ཡོད། ཐེག་པ་ཆེན་པོ་དེ་བསྟན་གྱི་ཡོད་རེད། ད་དོན་དག་ལ་སེམས་རྒྱ་ཆེན་པོ་དེ་བསྟན་གྱི་ཡོད་གསུངས། འོ་དེ་ད་དེ། ད་དོན་ངོ་མའི་གི་དབང་དུ་བཏང་བཞག་ན། དུས་གསུམ་གྱི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་སློབ་པ་ལམ་གྱི་གནས་སྐབས་སུ་བྱང་ཆུབ་སྤྱོད་པ་སྤྱོད་པའི་གི་གནས་སྐབས་སུ་སྨོན་ལམ་བཏབ་བཞག་རྒྱུ་ཆ་ཚང་ཡང་མ་ལུས་པ་ཚང་མ་ཡང་སོ་སོ་རང་ཉིད་ཀྱིས་ད་ཡོངས་སུ་རྫོགས་པ་ཅིག་མངོན་གྱུར་ཡོང་བ་ཅིག་བྱེད་ཐུབ་ཡས་ཡོད་རེད་པས་ཟེར་ན། ད་དཀའ་ལས་ཁག་པོ་ཞིག་ཡོད་རེད་བ། བྱེད་ཐུབ་ཡས་དཀའ་ལས་ཁག་པོ་རེད། ད་བྱེད་ཐུབ་ཡས་ཡོང་ཡས་མེད་པ་འདྲ་བོ་རེད་བ། ཡིན་ན་ཡང་ད་དེ་ཚོ་ཆ་ཚང་ཡང་སྨོན་ལམ་ག་ཚོད་བཏབ་ཡིན་ན་ཚང་མ་ཡང་དེ་ཀུན་ཡང་དེ་ཡང་སངས་རྒྱས་གཅིག་མ་ཡིན་པ་དུས་གསུམ་གྱི་གཤེགས་པའི་སངས་རྒྱས་ཐམས་ཅད་ཀྱི་སྨོན་ལམ་དེ་ཚོ་ཀུན་ངས་གཅིག་ཀྱང་མ་ལུས་པ་ཡོངས་སུ་རྫོགས་པ་བྱེད་ཀྱི་ཡིན་ཟེར་དུས། ད་དེ་གི་དཔེ་མ་སྲིད་བློ་སྟོབས་ཆེན་པོ་ཅིག་བརྩོན་འགྲུས་ཀྱི་སྟོབས་ཆེན་པོ་ཅིག་བསྟན་གྱི་ཡོད་ཟེར་ནས། ཁ་སང་གོང་དུ་ཡང་ད་མང་པོ་ཅིག་བརྩོན་འགྲུས་ཀྱི་སྟོབས་ཆེན་པོ་མང་པོ་འགྲོ། འོ་དེ་གི་ཁྱད་པར་ཤེས་དགོས་རེད། ད་དེ་ལྟ་བུའི་གི་བརྩོན་འགྲུས་ཀྱི་སྟོབས་ཤུགས་དེ་སུའི་བརྩོན་འགྲུས་ཀྱི་སྟོབས་ཤུགས་རེད་ཟེར་ན། ད་བྱང་ཆུབ་སེམས་དཔའ་རྣམས་ཀྱི་བརྩོན་འགྲུས་ཀྱི་སྟོབས་ཤུགས་ཆགས་ཡོད་རེད་བ། བཟང་པོ་སྤྱོད་པ་ཉམས་ལེན་བྱེད་མཁན་གྱི་བརྩོན་འགྲུས་ཀྱི་སྟོབས་ཤུགས་དེ། བརྩོན་འགྲུས་ཀྱི་སྟོབས་ཤུགས་དེ་ག་རང་ལ་ག་རེ་ལབ་དགོས་རེད་ཟེར་ན། བཟང་སྤྱོད་ཟེར་བ་རེད། བཟང་པོ་སྤྱོད་པ་ཟེར་བ་རེད། རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་བཟང་པོ་སྤྱོད་པ་རེད་བ། དེ་ལྟ་བུའི་གི་རྒྱལ་སྲས་བྱང་ཆུབ་སེམས་དཔའི་བཟང་པོ་སྤྱོད་པ་དེ་ལ་སོ་སོ་རང་ཉིད་ཀྱིས་འཇུག་དགོས་རེད་ད། ད་ནི་སོ་སོ་རང་ཉིད་ཀྱིས་དེ་ལྟ་བུ་ཅིག་བྱེད་ཐུབ་ན་ཅི་མ་རུང་སྙམ་ནས་སྨོན་དགོས་རེད་བ། སྨོན་ལམ་རྒྱག་པ་རེད། དེ་འདི་བཟང་སྤྱོད་སྨོན་ལམ་ཟེར་རེད། ད་འདི་ག་རེ་ཆགས་སོང་། བཟང་སྤྱོད་སྨོན་ལམ་ཆགས་བསྡད་རེད། འདི་གི་བརྗོད་བྱ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། རྒྱལ་སྲས་བྱང་ཆུབ་སེམས་དཔའི་གི་བཟང་པོ་སྤྱོད་པ་ཆགས་བསྡད་ཡོད་རེད། དེ་ལྟ་བུ་གི་རྒྱལ་སྲས་བྱང་ཆུབ་སེམས་དཔའི་གི་བཟང་པོ་སྤྱོད་པ་དེ་ལ་ད་རང་ཉིད་ཀྱིས་ཡང་བྱེད་ཐུབ་ན་ཅི་མ་རུང་། དེ་ལྟ་བུ་ཅིག་འཇུག་ཐུབ་ན་ཅི་མ་རུང་སྙམ་ནས། སེམས་བྱུང་སྨོན་པ་དེ་སྐྱེས་ནས་ཨ་ནི་འཇུག་ཐུབ་པ་ཤོག་ཟེར་ནས་སྨོན་ལམ་བརྒྱབ་བཞག་དུས་ཨ་ནི་བཟང་སྤྱོད་སྨོན་ལམ་ཆགས་བསྡད་ཀྱི་ཡོད། འོ་འདུག་བྱས་ནས་ད་ཁྱེད་རྣམ་པ་མཁྱེན་པར་བྱེད་དགོས་རེད་ད། འདི་གཙང་མ་གཙང་རྐྱང་ཆགས་སོང་བ། ད་དེ་ལ་དེ་བཞིན་གཤེགས་པའི་རྗེས་སུ་བསླབ་པའི་ཆེད་དུ་ཡོངས་སུ་བསྔོ་བ་ཟེར་དུས། ད་སྤྱི་ཡོངས་ད་ལྟ་འདི་ག་རེ་ཟེར་ན། དེ་བཞིན་གཤེགས་པའི་རྗེས་སུ་བསླབ་པ་ཟེར་དུས། དེ་བཞིན་གཤེགས་པ་གི་རྣམས་ཀྱིས་བཏབ་བཞག་པའི་སྨོན་ལམ་དེ་ཡོངས་སུ་རྫོགས་པར་བྱ་བའི་གི་ཆེད་དུ་ཡོངས་སུ་བསྔོ་བ། ད་དེ་སྒྲ་ཇི་མ་ཇི་བཞིན་ཅིག་འདི་དོན་དག་དེ་ལ་ཏག་ཏག་ཅིག་འགྲོ་གི་མ་རེད། ད་ཡིན་ན་ཡང་དོན་དག་ག་རེ་ཟེར་དགོས་རེད། རྦད་ཁོ་རང་ཡང་འགལ་བ་དེ་འདྲ་ཡང་མ་རེད། དོན་དག་རྩ་བ་ཉིད་ནས་མི་མཐུན་པ་མ་རེད་ད། ཡིན་ན་ཡང་ད་དོན་དག་རྡོག་རྡོག་དེ་དེ་ག་རང་རེད། ད་དེ་བཞིན་གཤེགས་པའི་རྗེས་སུ་བསླབ་ཟེར་དུས་དེ་བཞིན་གཤེགས་པ་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱི་སྨོན་ལམ་དེ་སོ་སོ་གིས་སྒྲུབ་ཐུབ་པའི་ཆེད་དུ་སྨོན་ལམ་བརྒྱབ་པ་དེ་ལ་དེ་བཞིན་གཤེགས་པའི་ཆེད་དུ་བསླབ་ཟེར། དེའི་ཆེད་དུ་ཨ་ནི་ཡོངས་སུ་བསྔོ་བ་ཟེར། ད་དེ་ཡོངས་སུ་བསྔོ་བ་ཟེར་དེ་མགོན་པོ་ཀླུ་སྒྲུབ་ཀྱིས་སྦྱར་བཞག་དེ་ཡིན་དུས་ཙང་ནི་དེ་ལྟ་བུ་གི་ཡོང་ཐུབ་པའི་ཆེད་དུ་ཡོངས་སུ་བསྔོ་བ་ཟེར་ན་འདྲ། ཡོངས་སུ་སྨོན་ལམ་བརྒྱབ་པ་ཟེར་ན་འདྲ། དོན་དག་གཅིག་པ་གོ་དགོས་རེད། སོ་སོ་རང་ཉིད་ཀྱིས་ད་དགེ་བའི་གི་རྩ་བ་བསགས་བཞག་པ་ཐམས་ཅད་ཡང་ཨ་ནི་ག་རེ་གི་ཆེད་དུ་ཡོངས་སུ་བསྔོ་གི་ཡིན་ཟེར་ན། དེ་བཞིན་གཤེགས་པའི་རྗེས་སུ་བསླབ་ཐུབ་པའི་ཆེད་དུ་བསྔོ་གི་ཡིན། དེ་བཞིན་གཤེགས་པའི་རྗེས་སུ་བསླབ་ཟེར་དུས་ད་ལྟ་སྐབས་སུ་བབ་པ་ག་རེ་ཟེར་ན། སོ་སོ་གིས་དུས་གསུམ་དུ་བསགས་པའི་དགེ་བའི་རྩ་བ་ག་ཚོད་ཅིག་ཡོད་ན་ཡང་ཚང་མ་ཡང་ཨ་ནི་དུས་གསུམ་གྱི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱི་སྨོན་ལམ་འདི་ཨ་ནི་སོ་སོ་གིས་སྒྲུབ་ཐུབ་པའི་ཆེད་དུ་ཡོངས་སུ་རྫོགས་པར་བགྱིད་ཐུབ་པའི་ཆེད་དུ་ཨ་ནི་བསྔོ་བཞག་གི་ཡིན་ཟེར། འོ་དེ་འདྲ་ཅིག་ལ་གོ་དགོས་རེད། འོ་དེ་ད་འདི་ས་བཅད་དེ་འགྲེལ་བཤད་རྒྱག་པའི་དབང་དུ་བཏང་རེད་ད། ད་དེ་འདི་ས་བཅད་དེ་ཞེ་དྲག་ཞེ་དྲག་ཅིག་གོ་བ་ཞེ་དྲག་ལེན་མ་ཐུབ་ན་ཡང་། ད་ཤོ་ལོ་ཀ་དེ་ག་རང་གི་ཐོག་ནས་ཚིག་དངོས་བསྟན་དེ་ག་རང་གི་ཐོག་ནས་ད་ཅི་གོང་དུ་ཞུས་པ་ནང་བཞིན་བྱས་ནས་གོ་བ་ཡག་པོ་ཅིག་ལེན་ཨ་ནི་སྨོན་ལམ་རྒྱབ་དགོས་ཀྱི་རེད།